ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་ང་ཚོ་གླེང་མོལ་གྱི་ལེ་ཚན་ནང་ལ་ཨི་ཊ་ལི་ན་གནས་བཞུགས་ཉི་མ་དོན་གྲུབ་ལགས་དང་མཉམ་དུ། ད་ཁོང་གི་རི་མོའི་སྒྱུ་རྩལ་དང་ད་ག་ནང་བཞིན་གྱི་ཁོང་གི་ད་ཨི་ཊ་ལི་གི་ནང་ང་ལོ་30་ལྷག་བཞུགས་ཡོད་རེད། དེ་འདྲའི་སྒང་ལ་ཨི་ཊ་ལི་གི་ནང་གི་ཅིག་བོད་མིའི་གནས་སྟངས་དང་ད་ག་ནང་བཞིན་ཨི་ཊ་ལི་གཞུང་མང་གི་ཅིག་བོད་དོན་སྐོར་ལ་ཅིག་རྒྱབ་སྐྱོར་དང་གནས་སྟངས་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ཨི་ཊ་ལི་ནས་བོད་ཀྱི་སྒྱུ་རྩལ་པ་ཉི་མ་དོན་གྲུབ་ལགས་སི་ཀའིབ་བརྒྱུད་ནས་ང་ཚོ་ལས་རིམ་ནང་ཕེབས་པ་ལ་ཐུགས་རྗེ་ཆེ། དཔལ་ལྡན་ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གོ་སྐབས་གནང་བ། ཉི་མ་དོན་གྲུབ་ལགས། ངས་ངོ་སྤྲོད་ཞུ་བ་ནང་བཞིན་ཁྱེད་རང་ཨི་ཊ་ལི་ལ་ཕེབས་ནས་ལོ་30་ལྷག་ཙམ་འགོར་སོང་ཟིག་ཨ་ནི་ཁྱེད་རང་ཨི་ཊ་ལི་ལ་ཕེབས་ཡ་དང་ཁྱེད་རང་གི་ལོ་རྒྱུས་མདོར་བསྡུས་ཤིག་ང་ཚོ་ངོ་སྤྲོད་གནང་རོགས་བྱ། ཨོ། ད་ཐོག་མ་ཐོག་མ་དེ་ང་ཨི་ཊ་ལི་ལ་ཡོང་ཡས་དེ་ད་འཆར་གཞི་དང་པོ་དེ་སློབ་གྲྭ་ཆེན་མོ་ནང་ལ་དགེ་རྒན་བྱེད་ག་ཡོང་བ་རེད། ད་བོད་པའི་སྐད་ཡིག་དེ་འདྲ་བསླབ་བྱས་ཨི་ཊ་ལི་གི་སློབ་གྲྭ་ཆེན་མོ་ནང་ལོགས་ལ། དེ་ཡོང་དེ་ནི་ད་སློབ་གྲྭ་ཆེན་མོ་ནང་ལ་ལས་ཀ་བྱས་བྱས་ལོ་ཕལ་ཆེར་15་ཙམ་ཞིག་ལས་ཀ་བྱས་པ་རེད། འདི་བྱེད་ཀྱི་བྱེད་ཀྱི་ལ་ཡ་ཨ་ནི་ཅིག་སོ་སོ་གི་ཅིག་ད་ཐུན་མོང་མ་ཡིན་པའི་རིག་གཞུང་ཟེར་ན་ག་རེ་ཟེར་ན་འདི་འདྲ་ལ་ཕྱི་རྒྱལ་ཚོ་གི་དོ་སྣང་ཞེ་པོ་ཅིག་བྱེད་དུས་ཙམ་པ་ད་སོ་སོའི་ངོས་ནས་ད་དེ་འདྲའི་ཐོག་ལ་ཅིག་དོ་སྣང་ཏོག་ཙམ་ཅིག་མ་བྱས་ན་འགྲིག་གི་མི་འདུག་བསམ་བསམ་འདྲ་བོ་བྱས་བྱས་ཨ་ནི་ཡང་རི་མོའི་ཐོག་ལ་འདུག་བྱས་བྱས་དོ་སྣང་འདྲ་བོ་དེ་འདི་འདྲ་འདྲ་བོ་ཞིག་སླེབས་པ་རེད་ད། ལགས་སོ། ངས་ད་ལྟ་ཁྱེད་ངོ་སྤྲོད་བྱེད་དུས་ཀྱི་སྒྱུ་རྩལ་པ་ཟེར་ངོ་སྤྲོད་བྱས་ཡིན། ག་རེ་ཟེར་ན། ངས་དྲན་གྱི་འདུག་སྔོན་མ་ཟིག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནས་བོད་ཀྱི་དེང་རབས་རི་མོ་མཁན་མང་པོ་ཞིག་གི་རི་མོ་འགྲེམས་སྤེལ་བྱེད་དུས་ཀ་ཁྱེད་རང་གི་རི་མོ་འགྲེམས་སྤེལ་བྱས་ནས་སྐབས་དེ་ཁྱེད་རང་ཕེབས་ཤག་ཨ་ནི་ཁྱེད་རང་གི་རི་མོ་དེ་ངས་འདི་གའི་མཐོང་སྣང་ཟིག་ག་ཅིག་བོད་ཀྱི་སྲོལ་རྒྱུན་གྱི་རི་མོ་དེ་ཨ་ནི་དེང་སང་གི་ཅིག་བསམ་བློ་བཏང་སྟངས་ཀྱི་སྒོ་ནས་བྲིས་ཀྱི་ཡོད་པ་དེ་འདྲ་ཞིག་མཐོང་སོང་། ཁྱེད་རང་གི་རི་མོ་སྐོར་ངོ་སྤྲོད་ཅིག་གནང་ར། ལའོ། ད་འདི་ད་ག་རེད། འདི་ད་སྤྱིར་བཏང་ང་ཚོ་ད་དེང་དུས་རི་མོ་བྲིས་མཁན་མང་པོ་ཞིག་ཡོད་རེད། ངའི་རི་མོ་དེ་ཁྱད་ཆོས་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། རི་མོ་དེ་ད་ང་ཚོས་ཅིག་དཔེར་ན་ད་སྟོན་པ་ཤཱཀྱ་ཐུབ་པ་ཡིན་ན་འདྲ། ཨ་ནི་ཅིག་དཔེར་ན་བླ་མ་ཙོང་ཁ་པ་རྗེ་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་རྗེ་རིན་པོ་ཆེ་ད་སྐུ་གཟུགས་ཀྱི་རྣམ་པ་དེ་ཚུར་མཐོང་ཡ་ཡོད་པ་གང་ཞིག་ལ་ཨ་ནི་འཁྲིས་ལ་ཕྱིན་པ་ཡིན་ན་ཚང་མ་ལ་ཡི་གེ་བྲིས་བྱས་ད་དཔེར་ན་ལམ་གཙོ་རྣམ་གསུམ་འདྲ་བོ་ཅིག་འདི་གི་འདི་འདྲ་བྲིས་ཡས་ཀྱི་ད་ཅིག་རིག་པ་འདྲ་བོ་དེ་ག་འདྲ་སེ་རྙེད་པ་རེད་ཟེར་ན། ང་ཚོ་ཨི་ཊ་ལི་ནང་ལོགས་དང་ཨི་ཊ་ལི་ལུང་པ་དེ་ད་རི་མོ་དང་འདི་འདྲ་ཐོག་ལ་ཞེ་པོ་ཅིག་དངོས་གནས་ལུང་པ་ཁོ་རང་ཁྱད་ཆོས་ཆེན་པོ་ཞིག་དང་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ཨ་ནི་ཡེ་ཤུ་གི་ལྷ་ཁང་འདི་འདྲ་ལ་འགྲོ་དུས་ཙམ་པ་ཡེ་ཤུ་གི་ལྷ་ཁང་ནང་ལོགས་ལ་ད་ལྟ་མོ་ཟ་ཡ་གོ་ཟེར་དུས་ཙམ་པ་རྡོ་ཆུང་ཆུང་ཚོན་ཡོད་རྒྱུ་དེ་འདྲ་ཕར་རྩིག་པ་ལ་ཕར་སྦྱར་བྱས་ཨ་ནི་ཁོ་རང་ཚོའི་ལྷ་དེ་ཚོ་གི་རྣམ་པ་ཚུར་ཐོན་ཡས་དེ་འདྲ་ཞིག་གི་ཁོ་རང་ཚོ་དེ་འདྲ་ལུགས་སྲོལ་ཞིག་འདུག་ད་ངས་འདི་མཐོང་ཡོང་དུས་ཙམ་པ་ཨ་ནི་དེ་ཅིག་ད་རྡོ་དེ་ཕར་ཚོན་ཡོད་རྒྱུ་གི་རྡོ་དེ་སྦྱར་ཡས་ཚབ་ལ་འདི་ལ་ངས་ཡི་གེ་འདུག་ཕར་ཅིག་སྦྱར་བ་ཡིན་ན་ཨ་ནི་གི་ལྷ་ཡི་རྣམ་པ་དེ་ཚུར་མཇལ་ཡོད་པ་བྱས་ཨ་ནི་འདི་གི་ཡང་ཅིག་ཆོས་ཀྱི་དོན་དག་ཅིག་ཡོད་ར་འདི་ཚུར་ཐོན་ཡས་ཡོད་པ་འདི་འདྲ་འདྲ་བོ་ཅིག་རིག་པ་འདི་འདྲ་ཞིག་རྙེད་བྱས་ཨ་ནི་ངས་འདུག་བྱས་བྱས་ད་རི་མོ་བྲིས་སྟངས་དེ་གོས་ཆེན་སྒང་ལ་གྲ་སྒྲིག་ད་འདུག་བྱས་འགོ་བཙུགས་པ་འདྲ་བོ་ཅིག་རེད། རེད། ད་ཁྱེད་རང་གི་བོད་ཀྱི་ཡིག་གཟུགས་ཡི་གེ་དེ་ཕར་རི་མོ་ནང་ང་ཕབ་བྱས་ནས་ཨ་ནི་ད་ཡིན་ན་ཅིག་རི་མོ་རང་མཐོང་གི་རེད། ཨ་ནི་ཞིབ་ཚགས་པོ་ལྟ་དུས་སྒང་ལ་དེ་ཚང་མ་ཡི་གེ་ཡིན་པ་མཐོང་གི་འདུག་ཨ། ད་ཁྱེད་རང་ཡི་གེ་དེ་དང་ཡང་རི་མོ་དེ་གཉིས་བར་གྱི་འབྲེལ་བ་དེ་ག་འདྲ་བྱས་ནས་བཟོ་གི་ཡོད། ད་ཡི་གེ་ལབ་ན་ཅིག་ནི་ད་ང་ཚོ་ཡིན་ན་ཅིག་ཡི་གེ་དེ་ར་རི་མོ་དེ་གཉིས་ཀྱི་འབྲེལ་བ་བཟོ་དུས་ག་ཁྱེད་རང་བསམ་བློ་ག་འདྲ་བཏང་ནས་ཨ་ནི་འབྲེལ་བ་བཏང་ཟབ་མོ་ཅིག་ཡོད་རེད་དེ་ག་ལ། ཨོ་ད་ག་རང་ད་ག་རང་། ད་རི་མོ་ཟེར་མཁན་དེ་ཁོ་ག་ལབ་དགོས་རེད། ཁྱད་མཚར་ཞེ་པོ་ཅིག་ཡོད་རེད་དེ། སྤྱིར་བཏང་རི་མོ་ཟེར་མཁན་དེ་ད་རི་མོ་འབྲི་མཁན་མང་ཆེ་གི་སོ་སོ་གི་སེམས་ནང་ལོགས་ལ་ད་ཅིག་བསམ་ཚུལ་ཡོད་པ་དང་ཚོར་བ་ཡོད་རྒྱུ་དེ་རི་མོ་ནང་ལ་ཕར་ཅིག་བཀོད་ཡོང་དུས་ཙམ་པ་ནི་རི་མོ་ཁོ་རང་གི་ད་ཚུར་རྗེས་ལ་རྣམ་པ་དེ་ཐོན་ཡོང་དུས་ཙམ་པ་མི་གི་སེམས་ལ་ཡང་ཚོར་བ་བདེ་བ་ཡོང་ཡས་དང་ད་དེ་འདྲ་ཅིག་གི་ད་ཅིག་ག་ལབ་དགོས་རེད། དེ་འདྲ་ཅིག་ཡོང་གི་འདུག་བ་ད། ད་ངས་འདུག་སེ་བྱེད་དུས་ཙམ་པ་ད་ང་ཚོ་ཅིག་སྟོན་པ་བཅོམ་ལྡན་འདས་འདྲ་བོ་ཅིག་གི་སྐུ་ཅིག་འདུག་སེ་ཡིན་པ་ཡིན་ན་ད་སྐུ་དེ་ང་ཚོ་ཐང་ཀ་བཞེངས་ཡས་བཞེངས་ཀྱི་ཡོད་རེད་བ། ད་ཡིན་ན་གལ་ཆེ་ཤོས་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བྱོན་ཡས་དེ་གསུང་དེ་ད་གལ་ཆེ་ཤོས་དེ་རེད་བ། ད་ངས་ཨ་ནི་སྐུ་དེ་ཡར་མཇལ་ཡོད་པ་ཙམ་མ་ཡིན་པའི་འདི་ནང་ལོགས་ལ་ཨ་ནི་དཔེར་ན་སློབ་དཔོན་ཞི་བ་ལྷ་འདྲ་བོ་ཅིག་གིས་ད་སྤྱོད་འཇུག་དེ་ཚོ་མར་ཅིག་བྲིས་པ་ཡིན་པ་ཡིན་ན། ཨ་ནི་ཁོ་མི་དེ་ཚོ་ལྟ་ཡོང་དུས་ཙམ་པ་ཁོ་ཚོ་དོ་སྣང་ཐེབས་པ་ཞིག་ག་རེ་ཡོང་གི་འདུག་ཟེར་ན། ད་དེ་ནང་པའི་ཅིག་ཨར་ཊི་རེད་ཟེར་ཡ་འདྲ་ཅིག་ཁོ་རང་ནམ་རྒྱུན་མཐོང་ཡ་ཡོད་རེད་ང་ཚོས་ད་དེ་ཚོ། ད་ཡིན་ན་དེ་ཡི་གེ་དེ་ཅིག་ཡོད་དུས་ཙམ་པ་ད་ཡི་གེ་དེ་ག་འདྲ་རེད། དེ་བོད་པའི་ཡི་གེ་རེད་པས་ཟེར། ཨ་ནི་ཡི་གེ་དེ་དོན་དག་ག་རེ་འདུག་ཟེར་ཞིག་ལབ་ཡོང་དུས་ཙམ་པ་ཨ་ནི་དངོས་གནས་དྲང་གནས་ཀྱི་ཕ་གི་དེ་གི་རི་མོ་དེ་གི་ཨ་ནི་ཅིག་གི་ད་དོན་དག་གཙོ་བོ་དེ་ད་སྤྱོད་འཇུག་ཡིན་པ་ཡིན་ན་སྤྱོད་འཇུག་ནང་གི་བསླབ་བྱ་དེ་ཚོ་ཕར་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་དམིགས་བསལ་གྱི་མི་དེ་ཚོ་དང་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཆགས་ཡ་ཅིག་དང་དམིགས་བསལ་གྱི་རི་མོ་ཁོ་རང་གི་ཐོག་ནས་ཨ་ནི་ཚུར་ག་ལབ་དགོས་རེད། ད་དོན་དག་གཙོ་བོ་དེ་ཕར་བཤད་ཀྱི་ཡོད་པའི་བཟོ་འདྲ་རྣམ་པ་དེ་འདྲ་ཚོར་བ་དེ་འདྲ་འདྲ་བོ་ཞིག་སླེབས་སོང་། ལགས་སོ། ད་ཁྱེད་རང་གི་རི་མོ་བྲིས་ཡ་དེ་ཚོ་མང་ཆེ་ཤོས་ག་རེ་བྱེད་ཀྱི་བ། ད་འགྲེམས་སྟོན་དེ་འདྲའི་ཐེངས་ཁ་ཤས་བྱས་སོང་། དེ་མ་གཏོགས་མི་གི་ད་ཕྱི་རྒྱལ་གྱི་མི་གི་དོ་སྣང་ག་འདྲ་བྱེད་ཀྱི་འདུག་དེ་སྐོར་ལ། ད་ངས་རི་མོ་དེ་ཚོ་དགའ་བོ་ཞེ་པོ་བྱེད་ཀྱི་འདུག་དགའ་བོ་ཞེ་པོ་བྱེད་ཀྱི་འདུག་ཕྱོགས་གཅིག་ནས་ད་ཅིག་གི་ང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་རི་མོ་ད་ཅིག་རྣམ་པ་དེ་དང་འདུས་ཡོད་པ་རེད་བ། ང་ཚོ་བོད་པའི་ད་ཆོས་དང་རིག་གཞུང་གི་རྣམ་པ་དེ་ཡོད་པ་གང་ཞིག་ལ། ད་དམིགས་བསལ་གྱི་ད་ཡི་གེ་ཐོག་ནས་རི་མོ་ཅིག་ཡིན་དུས་ཙམ་པ་ཁོ་ཚོས་དོ་སྣང་དམིགས་བསལ་འདྲ་བོ་ཅིག་བྱེད་ཀྱི་འདུག་ཁོ་ག་རེ་ཟེར་ན་ནམ་རྒྱུན་ཞེ་པོ་ཞེ་པོ་དེ་འདྲའི་རིགས་མཐོང་ཡ་ཡོད་མ་རེད་བ། དེ་འདྲ་ཟེར་དུས་ཙམ་པ་ད་འགྲེམས་སྟོན་མང་པོ་བྱེད་ཀྱི་ཡོད་རེད། ང་ཚོ་ཡོ་རོབ་ནང་དུ་འགྲེམས་སྟོན་མང་པོ། ཨི་ཊ་ལི་གི་ད་ལྟ་Asian Museum ནང་དུ་ལ་འགྲེམས་སྟོན་བྱས་པ་རེད། འགྲེམས་སྟོན་བྱས་ཨ་ནི་ཕྱི་རྒྱལ་དེ་ཚོ་དགའ་བོ་བྱེད་ཀྱི་འདུག་ཉོ་མཁན་དེ་འདྲ་སྐབས་སྐབས་དེ་འདྲ་རག་གི་འདུག་དེ་ཟེར་དུས་ཙམ་པ་ད་རི་མོ་བྲིས་མཁན་དེ་གཙོ་བོ་དེ་ཁོ་ད་སྐབས་སྐབས་བྲིས་དགོས་ཀྱི་ཡོད་རེད་བ། ལགས་ལགས། དེ་འདྲ་བྲིས་ཡོང་དུས་ཙམ་པ་ཨ་ནི་མི་དེ་ཚོ་གིས་སོ་སོའི་རི་མོ་ལ་དགའ་བོ་བྱེད་ཀྱི་ཡོད་པ་དེ་ད་དོ་སྣང་འདྲ་བོ་ཞིག་བྱེད་ཀྱི་ཡོད་པ་དེ་རྣམ་པ་འདྲ་བོ་ཞིག་དེ་འདྲ་ཞིག་ཚོར་གྱི་འདུག་ལགས་སོ་ལགས་སོ། ད་ད་གིན་ཁྱེད་རང་གསུངས་སོང་། ཁྱེད་རང་ཨི་ཊ་ལི་གི་སློབ་གྲྭ་ཆེན་མོ་ཅིག་གི་ནང་བོད་ཡིག་དགེ་རྒན་བྱེད་དགོས་ཟེར། དེའི་ངོ་སྤྲོད་ཅིག་བྱེད་ར། ཅིག་སློབ་གྲྭ་གི་གནས་སྟངས་དང་ཨ་ནི་ཡང་ཅིག་སློབ་མ་ཚོ་ཚོ་བོད་ཡིག་ལ་དོ་སྣང་བྱེད་ཡ་ག་འདྲ་ཅིག་ཡོང་གི་འདུག་ད་དེ་ལོ་མང་པོ་ཞིག་གི་གོང་ལ་རེད། དེ་སྲིད་དེ་ང་སྔ་མ་ད་ལྟ་ཨི་ཊ་ལི་གི་སྐད་ཡིག་གི་སློབ་གྲྭ་ཆེན་མོ་ནང་ལ་དགེ་རྒན་བྱས། ཨ་ནི་ངའི་མཉམ་དུ་ཨི་ཊ་ལི་གི་ད་སློབ་ཕྲུག་དེ་ཚོ་ལོ་གསུམ་ཙམ་སློབ་སྦྱོང་བྱས། བོད་སྐད་སྦྱངས། ག་རེ་ཟེར་ན་སློབ་གྲྭ་ཆེན་མོ་ནང་ལོགས་ལ་སྐད་ཡིག་གི་སློབ་གྲྭ་ཆེན་མོ་ནང་ལ་སློབ་སྦྱོང་བྱེད་དུས་ཙམ་པ་རྒྱལ་ཁབ་གཞན་པ་གི་སྐད་ཡིག་གསུམ་གསུམ་བདམས་དགོས་ཀྱི་རེད། ད་ཁོ་རང་ཚོ་བོད་པའི་སྐད་ཡིག་བདམས་ན་རེད། རི་པིན་གྱི་སྐད་ཡིག་བདམས་ན་རེད། ཨ་ནི་རྒྱ་མིའི་སྐད་ཡིག་དང་རྒྱ་གར་གྱི་གང་ཅི་སྐད་ཡིག་གསུམ་བདམས་དགོས་ཀྱི་རེད་བ། དེ་ཟེར་དུས་ཁོང་ཚོ་མང་པོ་ཞིག་གིས་ད་བོད་པའི་ཆོས་དང་རིག་གཞུང་ལ་དོ་སྣང་ཡོད་མཁན་དང་དེ་འདྲ་ཡིན་པ་ཡིན་ན་བོད་པའི་སྐད་ཡིག་དེ་བདམས་ཀྱི་རེད། དེ་བདམས་བྱས་ཁོ་ཚོ་ངའི་མཉམ་དུ་ལོ་གསུམ་སློབ་སྦྱོང་བྱས་ནས་ཨ་ནི་ལོ་གསུམ་གྱི་རྗེས་ལ་ད་ངས་ད་བོད་དུ་བ་ལ་སྔ་མ་ཡིན་ན་བོད་ལ་བཏང་གི་ཡོད་རེད། ལྷ་ས་སློབ་གྲྭ་ཆེན་མོ་ལ་ཕར་བཏང་བྱས། ཨ་ནི་ཁོ་ཚོ་ཕ་གི་ལྷ་ས་སློབ་གྲྭ་ཆེན་མོ་ལ་ཕར་ལོ་གཅིག་བསྡད་པ་ཡིན་ན་ཚུར་ཡོང་དུས་ཙམ་པ་ཨ་ནི་བོད་སྐད་དེ་ཚོ་སྣང་དག་མི་འདུག་ཡག་པོ་ཞིག་ཤེས་འགྲོ་གི་འདུག་ད་ཁ་ཤས་ངའི་དགེ་ཕྲུག་ཁ་ཤས་མང་པོ་ཡག་པོ་ཡོད་རེད། ཁ་ཤས་དེང་སང་དགེ་བཤེས་བླ་མ་དགེ་བཤེས་དེ་འདྲ་གསུང་རྒྱུན་བྱེད་མཁན་དེ་འདྲ་ཡོད་རེད། རེད་རེད་རེད་རེད། ད་ད་ལྟ་ཡིན་ན་ར་སློབ་གྲྭ་ནང་ན་མུ་མཐུད་དུ་བོད་ཡིག་བསླབ་ཀྱི་ཡོད་རེད་ཀྱང་། ད་ད་ལྟ་དེང་སང་ད་ཞེ་དྲག་གས་ཡོད་མ་རེད། ཁོ་གཅིག་སྤྱིར་བཏང་ད་རྙོག་དྲ་མང་པོ་ཞིག་ཁོ་བིད་ཀྱི་རྙོག་དྲ་དེ་བྱས་འདི་ག་ལ་སློབ་གྲྭ་ཆེན་མོ་ནང་ལ་དེང་སང་སློབ་གྲྭ་ཚོགས་ཡས་དེ་ཞེ་དྲག་ཞེ་དྲག་གས་ཡོད་མ་རེད་བ། ད་རེད་ནམ་རྒྱུན་ཡིན་ན་ད་དེ་སྐད་བསླབ་ཡས་དེ་བསླབ་དགོས་ཀྱི་ཡོད་རེད། རེད་རེད་རེད། ད་ད་ག་ནང་བཞིན་གྱི་ཁྱེད་རང་ཨི་ཊ་ལི་ནང་ལ་ཡོད་རེད་ཅིག་ཨི་ཊ་ལི་ནང་བོད་པ་ག་ཚོད་ཅིག་ཡོད་རེད་ཅིག་སྤྱིར་བཏང་གི་བོད་པ་གི་གནས་སྟངས་ག་འདྲ་ཡོད་རེད། བོད་རིགས་ཀྱི་གནས་སྟངས། ད་ཨི་ཊ་ལི་དེ་ད་བོད་པ་ཞེ་དྲག་ཡོད་མ་རེད། ད་བོད་པ་ཡོང་སའི་ས་ཆ་འདྲ་བོ་ཅིག་བྱས་ཨི་ཊ་ལི་དེ་ཡོང་བདེ་བོ་འདྲ་བོ་ཅིག་ཡིན་པ་ཡིན་ན་ག་འདྲ་ཡིན་ན་ག་ཅིག་ཨི་ཊ་ལི་ལ་ཡོང་ཨ་ནི་ཨི་ཊ་ལི་ནས་ཨ་ནི་ཁོང་ཚོ་སུད་སི་དང་སྦེལ་ཇམ་དང་ཡོ་རོབ་ལུང་པ་གཞན་པ་ལ་འགྲོ་གི་ཡོད་རེད། ག་རེ་ཟེར་ན། ད་ཅིག་སྐྱབས་བཅོལ་ཅིག་ཞུས་པ་ཡིན་པ་ན་དེ་ཚོ་ལ་ཐོབ་ཐང་དེ་ཚོ་ཡག་ག་ཡོད་པ་དང་ཨི་ཊ་ལི་ལ་ད་སྐྱབས་བཅོལ་ཞུས་པ་ཡིན་ན་སྐྱབས་བཅོལ་གྱི་ཐོབ་ཐང་འདྲ་བོ་ཞིག་ཞེ་དྲག་ཞེ་དྲག་གང་ཡང་ཡོད་མ་རེད། དེ་ཟེར་དུས་ཨི་ཊ་ལི་ལ་ང་ཚོ་ད་སྔ་མ་ནས་སླེབས་བསྡད་རྒྱུ་བོད་པ་ཕལ་ཆེར་200་ཟིན་མ་ཟིན་ཅིག་ཡོད་རེད། དེ་མ་གཞི་ད་མང་ཆེ་ཨི་ཊ་ལི་ནས་ཡོང་ཨི་ཊ་ལི་ནས་ཨ་ནི་ས་ཆ་གཞན་པ་ལ་ཕར་ཚུར་འགྲོ་བསྡད་མཁན་ཟེར་འགྲོ་དེ་འདྲ་འདྲ་བོ་ཞིག་རེད། ཨ་ནི་སྤྱིར་བཏང་གི་ཨི་ཊ་ལི་གི་ཅིག་མི་མང་གི་ནང་ནས་ཅིག་བོད་དོན་གི་སྐོར་ལ་གོ་རྟོགས་འདྲ་མོ་ག་འདྲ་འདུག་ཨི་ཊ་ལི་གི་མི་མང་གི་ཐོག་ནས་ང་ཚོ་བོད་པ་ལ་སྤྱིར་བཏང་དགའ་བོ་ཞེ་པོ་ཅིག་ཡོད་རེད། དགའ་བོ་ཞེ་པོ་བྱེད་ཀྱི་འདུག་བོད་པ་ཡིན་ཟེར་ལབ་པ་ཡིན་ན་རྦད་དེ་ཁོང་ཚོ་ཅིག་གི་བོད་པ་ཡིན་གི་བོད་པ་ཡིན་ཟེར་བ་ན་ནི་མི་རིགས་དེ་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་བ། སྐྱབས་མགོན་རིན་པོ་ཆེ་དུ་བ་ཨི་ཊ་ལི་ཐེངས་མང་པོ་ཕེབས་གསུང་ཆོས་ཐེངས་མང་པོ་གནང་ཡོད་རེད། དེ་འདྲ་ཟེར་དུས་ཙམ་པ་མི་མང་ངོས་ནས་རྒྱབ་སྐྱོར་དེ་ཡག་པོ་བྱས། སྤྱིར་བཏང་ཅིག་ཨི་ཊ་ལི་གཞུང་གི་ཐོག་ནས་ང་ཚོ་Intergroup Parliamentary for Tibet ཟེར་དེ་འདྲ་ཡོད་རེད། ཁོང་ཚོས་པོ་ལི་ཊིག་སི་ལས་ཀ་བྱེད་མཁན་དེ་ཚོ་བོད་དོན་ཐོག་ལ་རྒྱབ་སྐྱོར་དཔེ་ཤུགས་ཆེན་པོ་ཡོད་རེད། ཡག་པོ་ཡོད་རེད། ད་ཁྱེད་རང་ཚོ་ཨི་ཊ་ལི་གི་མང་ཆེ་ཤོས་ས་ཕྱོགས་གཅིག་ན་ཡོད་རེད། ཡང་ག་རེ་རེད། ད་ཅིག་བོད་རིགས་ཚོགས་པ་ར་དེ་འདྲའི་ག་འདྲ་ཡོད་རེད་གནས་སྟངས་དེ། ང་ཚོ་ཨི་ཊ་ལི་ལ་ཡོད་རྒྱུ་ཚང་མ་འཐོར་བསྡད་ཡོད་རེད་ད། ཨི་ཊ་ལི་ཁོ་རང་ད་ཅིག་ད་མང་ཆེ་ད་ལྟ་ད་འདུག་བྱས་ན་ཨི་ཊ་ལི་བྱང་ཕྱོགས་ལ་ཡ་བོད་པ་ཡོད་པའི་སྐད་ཆ་རེད། ད་མི་ལན་ཟེར་དང་འདི་ཚོ་ལ་ད་ང་ཚོ་རོམ་དུ་བ་ལ་ཨོ་ཙི་ཡོད་རེད་དེ། ཡིན་ན་མང་ཆེ་ཞིག་ད་ཕར་ཚུར་སོ་སོ་ལས་ཀ་འདྲ་བོ་ཅིག་ད་ང་ཚོས་མི་གཞན་པ་གི་ལས་ཀ་ལ་བསྟུན་གྱི་བསྟུན་གྱི་བྱེད་དགོས་དུས་ཙམ་པ་ས་ཆ་གཅིག་ནང་ལ་ཆ་ཚང་ལོ་རུག་རུག་བྱས་བསྡད་དེ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་རེད་རེད། ད་སྤྱིར་བཏང་ན་ཨི་ཊ་ལི་གི་གཞུང་གི་ངོ་མ་ཡིན་ན་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཟེར་ནས་ལས་འཆར་ཆེན་པོ་ཞིག་ཡོད་རེད། དེ་ལ་ད་ཡོ་རོབ་རྒྱལ་ཁབ་ནང་ཨི་ཊ་ལི་གི་རྒྱབ་སྐྱོར་བྱས་ཡོད་རེད་བ། ད་ལྟ་ཡིན་ན་དེའི་སྐོར་ལ་ཅིག་ངང་འཐེན་བྱེད་ཀྱི་ཡོད་པའི་བཟོ་ལྟ་འདྲ་བོ་ཅིག་འདུག་ཨ་ནི་ཡང་རྒྱ་ནག་དང་ཨི་ཊ་ལི་གི་ཅིག་འབྲེལ་བ་ར་དེ་འདྲའི་ག་འདྲ་འདུག་སྤྱིར་བཏང་ཨི་ཊ་ལི་དང་རྒྱ་ནག་འབྲེལ་བ་ཤུགས་ཆེན་པོ་རེད། ཤུགས་ཆེན་པོ་རེད། ག་རེ་ཟེར་ན་ཨི་ཊ་ལི་དང་རྒྱ་ནག་གི་ག་ཅེ་ས་ཆ་ག་བ་ཡིན་པ་ཡིན་ན་ག་ཅེ་དངུལ་དེ་བེད་སྤྱོད་བྱས་བྱས་ཨ་ནི་དེའི་ཐོག་ནས་ད་ག་ཅེ་ཅིག་རྐུ་མཁན་གྱི་ཐབས་ཤེས་ཞེ་དྲག་བྱེད་ཀྱི་འདུག་བ། ཡིན་ན་ཡང་ཨི་ཊ་ལི་གི་གཞུང་ནང་ལོགས་ལ་ཆ་ཚང་དེ་འདྲས་མ་རེད་ཁོ། ཨི་ཊ་ལི་གི་ད་སོ་སོ་རྒྱལ་ཁབ་ག་འདྲ་ཞིག་ཡིན་ན་སོ་སོ་གི་ཁེ་ཕན་དེ་ཅིག་བརྩི་གི་དང་པོ་བརྩི་གི་འདུག་བ། ང་ཚོ་ལ་བོད་དོན་ལ་རྒྱབ་སྐྱོར་བྱེད་ཡས་ཆེད་དུ་ཁོ་རང་ཚོ་གི་ཁེ་ཕན་དེ་བཞག་གི་མ་རེད་བ། དེ་སྲིད་དོན་ཚན་པ་ད་གཉིས་ཀ་འདྲ་བོ་ཅིག་རེད། རྒྱ་ནག་ལའང་འབྲེལ་བ་བྱེད་ཀྱི་བྱེད་ཀྱི་བྱས། ང་ཚོ་བོད་དོན་ཐོག་ལ་ཡང་ཁོ་ཚོ་ཅིག་འབྲེལ་བ་བྱེད་དང་ལས་འགུལ་སྤེལ་དང་དེ་འདྲ་བྱེད་ཀྱི་རེད། ང་ཡིན་ན་སྔ་མ་ཨི་ཊ་ལི་གི་བོད་རིགས་ཚོགས་པའི་ཚོགས་གཙོ་ཕལ་ཆེར་ལོ་གསུམ་ཙམ་བྱས་པ་ཡིན། དེ་དུས་ཙམ་པ་ཡིན་ན་ཨི་ཊ་ལི་གི་ད་གཞུང་གི་ལས་ཀ་བྱེད་མཁན་ཚོ་དང་འབྲེལ་བ་ཆེན་པོ་ཆགས་ཡོད་ཙང་། ད་ལྟ་ཡིན་པ་ཡིན་ན་ང་ཨི་ཊ་ལི་པར་ལ་མེན་ནང་ལོགས་ལ་ཡང་སེ་ཡང་སེ་ཕར་འགྲོ་བྱས་བོད་དོན་ཐོག་ལ་ཞུ་གཏུག་རྒྱབ་ཡས་རེད། སྐད་ཆ་བཤད་ག་འགྲོ་ཡས་རེད། ག་དུས་ཡིན་ན་འགྲོ་གི་ཡོད། རེད་རེད་རེད། ཨ་ནི་ད་སྤྱིར་བཏང་ཡིན་ན་རྒྱ་ནག་གི་སྒོར་མོ་མང་པོ་བཏང་ནས་ཅིག་རྒྱལ་ཁབ་མང་པོ་ཞིག་གི་ནང་འབྲེལ་བ་བཟུང་ཡ་ཐབས་ཤེས་ཤིག་བྱེད་ཀྱི་ཡོད་པ་རེད། ཨ་ནི་རྒྱ་ནག་དང་མཉམ་དུ་རྒྱལ་ཁབ་དེ་གི་འབྲེལ་བ་ཤུགས་ཆེ་རུ་ཕྱིན་དུས་སྒང་ལ་ཡང་བོད་དོན་ལས་འགུལ་སྤེལ་ཕྱོགས་སྒང་ལ་ཏོག་ཙམ་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་གས། བོད་དོན་ཐོག་ལ་ལས་འགུལ་སྤེལ་ལ་ད་དཀའ་ངལ་གང་འཕྲད་མཁན་དེ་འདྲ་ཅིག་བཀག་འགོག་བྱེད་མཁན་དེ་འདྲ་གང་ཡོད་མ་རེད། ང་ཚོ་ཅིག་བོད་དོན་ཐོག་ལ་ཅིག་ངོ་རྒོལ་བྱེད་ཀྱི་ཡིན། ཆོག་མཆན་སྤྲད་རོགས་ཟེར་ན་ག་དུས་ཡིན་ན་ཁོ་ཚོ་ཆོག་མཆན་སྤྲད་ཡིན་པ་རེད། ཨ་ནི་པུ་ལིས་དེ་ཚོ་ཡིན་ན་ང་ཚོ་ལ་དཔེ་དགའ་བོ་བྱེད་ཀྱི་རེད། ག་རེ་ཟེར་ན་ནམ་རྒྱུན་ང་ཚོ་ད་དེ་འདྲའི་ངོ་རྒོལ་དེ་འདྲ་བྱེད་དུས་ཙམ་པ་ཟིང་ཆ་དེ་འདྲ་ཡང་སེ་ཡང་སེ་ལངས་ཀྱི་ཡོད་རེད་བ་ད། ད་ཡིན་ན་བོད་པས་ད་ལྟ་བར་དུ་ཅིག་རྒྱ་མི་དཔོན་པོ་སླེབས་དུས་ཙམ་པ་ངོ་རྒོལ་བྱེད་ཀྱི་ཡིན་ན་འདྲ། ད་ག་ཅའི་གསུམ་བཅུའི་དུས་དྲན་ག་དུས་ཡིན་ན་རྒྱ་མི་ལ་ངོ་རྒོལ་བྱེད་དུས་ཙམ་པ་ཞི་བའི་ཐོག་ནས་ངོ་རྒོལ་བྱས་ཡིན་ཙང་། པུ་ལིས་དེ་ཚོ་དགའ་བོ་བྱེད་ཀྱི་རེད། ང་ཚོ་ཆོག་མཆན་ཞུ་ཡས་དང་དེ་འདྲ་ལ་ཅིག་ཆོག་གི་མ་རེད་ཟེར་ཡས་འདྲ་བོ་དེ་འདྲ་གང་ཡང་ཅིག་ཡོད་མ་རེད། རེད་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 རེད། ད་ང་གཉིས་ད་གིན་ནས་བོད་ཀྱི་ཆབ་སྲིད་དང་སྒྱུ་རྩལ་ད་མང་པོ་ཅིག་འདྲེས་ནས་ད་ལྟ་བཤད་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཡིན་ན་རི་མོ་སྒྱུ་རྩལ་པ་ཞིག་རེད། ཅིག་སྤྱིར་བཏང་ཡིན་ན་འཐབ་རྩོད་གང་ཅིག་ཡིན་ན་ཅིག་ཆབ་སྲིད་ཀྱི་བརྒྱུད་ལམ་སྒང་ནས་འཐབ་རྩོད་བྱེད་དུས་སྒང་ལ་ད་ཆབ་སྲིད་རང་བཞིན་མངོན་གསལ་དོད་པོ་ཅིག་འགྲོ་དགོས་པ་རེད། དེ་བྱེད་དུས་སྒང་ལ་ཅིག་ཁ་ཤས་ཅིག་གིས་དེ་ལ་ཐེ་ཚོམ་བྱེད། ཡང་ཁ་ཤས་ཅིག་གིས་དངོས་སུ་ཕྱི་ལོགས་བཏོན་ནས་ཅིག་རྒྱབ་སྐྱོར་བྱེད་མཁན་ཡོད་པ་རེད། ཡང་སྒྱུ་རྩལ་གྱི་ལམ་ནས་ཅིག་བོད་དོན་དྲིལ་བསྒྲགས་བྱེད་ཡ། ད་ཁྱེད་རང་འདྲ་བོ་ན་རི་མོ་སྒྱུ་རྩལ་རེད། ཁྱེད་རང་གི་རི་མོ་སྒྱུ་རྩལ་དེ་གི་ཨ་ནི་བོད་དོན་ངོ་སྤྲོད་དང་ཅིག་བོད་ཀྱི་གནས་སྟངས་ངོ་སྤྲོད་བྱེད་ཡ་དེ་ཡང་ཆབ་སྲིད་ཀྱི་ལས་འགུལ་དང་མ་འདྲ་བའི་ནུས་པ་ཅིག་ཐོན་གྱི་འདུག་དགོངས་ཀྱི་ཡོད་ན། ད་འདི་གཉིས་འབྲེལ་བ་ཆེན་པོ་མཐོང་གི་འདུག་འབྲེལ་བ་ཆེན་པོ་མཐོང་གི་འདུག་ག་རེ་ཟེར་ན་ངས་དཔེར་ན་འགྲེམས་སྟོན་འདི་འདྲ་བྱས་ཡོང་དུས་ཙམ་པ། ཨ་ནི་རི་མོ་མང་ཆེ་ལ་ཡི་གེ་ཡོད་དུས་ཙམ་པ་ཁོ་ཚོ་ག་དུས་ཡིན་ན་ཡི་གེ་དེ་སྐད་ཆ་དྲིས་ཡོང་གི་འདུག་བ། དེ་ག་རེ་ཡི་གེ་རེད་ཟེར་ཏེ་བཤད་ཡོང་དུས་ཙམ་པ། ཨ་ནི་དེ་ང་ཚོ་བོད་པའི་ཡི་གེ་རེད་ཟེར། བོད་པ་ལ་ཡི་གེ་ཡོད་རེད་ཟེར། ཁོ་ཚོ་འགྲེལ་བཤད་དེ་བརྒྱབ་ཡོང་དུས་ཙམ་པ་བོད་པའི་གང་བྱས་ཅིག་གནས་སྟངས་ཡིན་ན་འདྲ། བོད་པའི་རིག་གཞུང་ཡིན་ན་འདི་ཚོ་རང་བཞིན་གྱིས་ད་མི་ལ་ཕར་གསལ་བཤད་བྱེད་ཀྱི་གོ་སྐབས་རག་ཡ་ཅིག་དང་དེ་འདྲ་ཞིག་མང་པོ་ཞིག་ཡོང་གི་འདུག་ཨ་ནི་འདི་དང་བསྟུན་བྱས་ཨ་ནི་སྔ་མ་ཡིན་ན་ང་ཚོ་དེ་འདྲ་དེ་འདྲ་ཡོད་རེད། ད་དེང་སང་ཡིན་ན་བོད་ལ་ཡིན་ན་ད་སྐད་ཡིག་དེ་ཚོ་སློབ་སྦྱོང་བྱེད་ཡ་ལ་ཨ་ནི་རྒྱ་མི་བཀག་འགོག་བྱེད་དགོས་རེད་ཟེར་ཏེ་གང་བྱས་སྲིད་དོན་གྱི་སྐད་ཆ་དེ་རང་བཞིན་གྱིས་སླེབས་འགྲོ་བཞིན་རེད་འདུག་ཨ། དེ་ཟེར་ན་ང་རང་ཚོ་གང་བྱས་བོད་པའི་ཆོས་དང་རིག་གཞུང་དང་གོམས་གཤིས་ཆ་ཚང་ལོ་གང་བྱས་ཚང་མ་ལོ་ལ་འབྲེལ་བ་ཡོད་པའི་བཟོ་འདྲ་ཅིག་ཕྱོགས་གང་ནས་བཤད་པ་ཡིན་པ་ཡིན་ན་གང་བྱས་ག་ལེ་ག་ལེ་ལ་ཚང་མ་སླེབས་བསྡད་བཟོ་འདྲ་ཅིག་དེ་འདྲ་ཞིག་སླེབས་ཡོང་། གོ་སྐབས་དེ་འདྲ་ཞིག་སླེབས་ཡོང་གི་འདུག་རེད་བ། རེད་བ། དེ་རེད། འདི་ད་རང་རེད། ཨ་ནི་ད་ཅིག་རི་མོ་སྒྱུ་རྩལ་ལབ་དུས་ང་ཁྱེད་རང་ཅིག་བོད་ཀྱི་དེང་རབས་རི་མོ་བ་གཞན་པ་ལ་འབྲེལ་བ་དེ་འདྲའི་སྐད་ཡོད། ཁྱེད་རང་ཚོ་ཅིག་མཉམ་འབྲེལ་གྱི་རི་མོ་གི་ཅིག་འགྲེམས་སྟོན་བྱེད་ཡ་དེ་འདྲའི་གི། ཡོད་རེད། ང་ཚོ་ད་ལྟ་ད་ནིའུ་ཡོག་ཏུ་ཕལ་ཆེར་ཐེངས་གསུམ་ཙམ་འགྲེམས་སྟོན་བྱས་རེད། འགྲེམས་སྟོན་བྱེད་དུས་ཙམ་པ་ང་ཚོ་བོད་པའི་དེང་དུས་ཀྱི་བོད་པའི་རི་མོ་བྲིས་མཁན་ད་མང་པོ་ས་བོད་དུ་བ་ནས་སླེབས་པ་དེ་འདྲ་ཡོད་རེད་བ། དེ་ཟེར་ན་ཡོ་རོབ་ནང་ལ་ང་ཚོ་ཁ་ཤས་ཅིག་ཡོད་རེད། ད་དུ་བྱས་བྱས་སྐབས་སྐབས་ལ་ཡང་ང་ཚོ་ཚང་མ་ལོ་གི་དམིགས་བསལ་གྱི་དེང་དུས་ཀྱི་བོད་པའི་གི་ཨ་ནི་རི་མོ་བྲིས་སྟངས་དང་དེ་འདྲའི་ཐོག་ལ་འགྲེམས་སྟོན་དེ་འདྲ་བྱས་པ་ཡིན་ན་ཕན་ཚུན་གཅིག་གིས་གཅིག་ལ་འབྲེལ་བ་བྱས་བྱས་ཨ་ནི་འདུག་བྱས་དེ་འདྲ་ཡོང་གི་འདུག་རེད་རེད་རེད། ད་དམིགས་བསལ་ཅིག་བོད་ནང་ལ་འབྲེལ་བ་ཡོང་གི་འདུག་ཨེ། ད་ཅིག་བོད་ནང་གི་རི་མོ་བྲིས་ཡ་དང་ཡང་བཙན་བྱོལ་ནང་ནས་རི་མོ་བྲིས་ཡ་དེ་ལ་ཅིག་མ་འདྲ་བ་ཅིག་མཐོང་གི་འདུག་ཚང་མ་ད་རིག་གཞུང་དང་སོ་སོའི་འཚར་ལོངས་བྱེད་ཡ་གི་གནས་སྟངས་ཀྱི་འོག་ནས་དེ་འདྲ་ཡོང་གི་འདུག་བ། དེ་ཅིག་ད་ཁྱེད་རང་གི་ཕྱོགས་ནས་ཡིན་ན་ར་ཅིག་བོད་ནང་གི་དེང་རབས་རི་མོ་བྲིས་མཁན་དེ་འདྲ་ལ་ཐུགས་སྣང་བྱུང་བ་ཅིག་རེད། དེ་དེང་རབས་རི་མོ་ཟེར་ཡ་དེ་ག་འདྲ་ཅིག་བོད་ཕྱི་ལོགས་གཉིས་ཀྱི་ནང་མ་འདྲ་བ་ག་འདྲ་ཡོང་གི་འདུག་ད་དེ་དོ་སྣང་བྱུང་། ང་ཚོ་འགྲེམས་སྟོན་ཐེངས་ཁ་ཤས་ཤིག་མཉམ་དུ་བྱས་རེད། ཡིན་ན་དངོས་སུ་ད་ཐུག་ཡོད་མ་རེད། ང་ཚོ་ནིའུ་ཡོག་འགྲེམས་སྟོན་བྱས་ཏེ་བོད་ནང་གི་རི་མོ་བྲིས་མཁན་ཚོ་ཁོ་ཚོ་རི་མོ་ཚུར་བཏང་ཡོད་བ་མ་ཤོད། ཁོ་རང་ཚོ་གི་དངོས་སུ་ཕེབས་ཐུབ་ཡོད་མ་རེད་བ། ད་ཡིན་ན་ཅིག་གི་སྤྱིར་བཏང་དེང་དུས་ཀྱི་རི་མོ་ཟེར་དུས་ཙམ་པ་གང་ཅི་རི་མོ་དེ་གི་ད་ཆུ་དང་མ་སོང་ན་ཆུ་ག་འདྲ་ཞིག་ཡིན་པ་ན་ཆུ་རྒྱུག་ས་གི་སྒོ་ཅིག་ཡོད་རེད་བ། ད་ཆུ་མགོ་མེད་ན་ཆུ་མར་རྒྱུག་ས་གི་ག་རེ་ཟེར་རྒྱུན་འདྲ་ཅིག་སླེབས་ཡོད་མ་རེད། དེ་ཟེར་དུས་རི་མོ་ག་འདྲ་བྱས་ན་ཁོ་གཞི་རྩ་ཅིག་དང་འདི་འདྲ་ཅིག་ཡོད་དུས་ཙམ་པ། དམིགས་བསལ་གྱི་མ་འདྲ་བ་ག་རེ་མཐོང་གི་འདུག་ཟེར་ན། བོད་ནང་ལ་ཡོད་པའི་རི་མོ་བྲིས་མཁན་ཚོ་གི་རི་མོ་ནང་ལོགས་ལ་མང་ཆེ་ལ་ཨ་ནི་རྣམ་པ་དེ་ཤུགས་ཆེན་པོ། ཚོར་བ་ཤུགས་ཆེན་པོ་ག་འདྲ་སླེབས་ཀྱི་འདུག་ཟེར་ན། སོ་སོའི་ད་རིག་གཞུང་དང་མི་རིགས་ཀྱི་ངོ་བོ་དེ་ཚོ་བརླག་འགྲོ་གི་ཡོད་པའི་རྣམ་པ་དེ་ཤུགས་ཆེན་པོ་ཞིག་མཐོང་ཡོང་གི་འདུག་ཁོང་ཚོའི་རི་མོ་ནང་ལ་དམིགས་བསལ་གྱི་དེ་ཤུགས་ཆེ་འདུག་ད་ང་ཚོ་སྐྱབས་བཅོལ་དང་འདི་ཚོ་ལ་ཡོད་པ་འདི་ཚོ་གི་རི་མོ་མང་ཆེ་ནང་ལོགས་ལ་ད་སྟོན་པའི་སྐུ་གཟུགས་དང་འདི་འདྲ་མང་པོ་ཅིག་ད་ཡོང་གི་ཡོད་རེད། ག་རེ་ཟེར་ན་མང་ཆེ་ཅིག་གིས་ད་སྟོན་པའི་སྐུ་བཞེངས་ཡས་དང་འདི་འདྲ་ཡོང་གི་འདུག་བ། ད་དེ་ཕྱོགས་གཅིག་ནས་ད་ག་ལ་བར་ད་དེ་ལ་རྒྱུ་མཚན་མང་པོ་ཡོད་ཀྱི་རེད། རི་མོ་བྲིས་མཁན་སོ་སོ་སོ་གི་རེད་བ། སྤྱིར་བཏང་བྱས་ན་ཕྱོགས་གཅིག་ནས་ད་སྟོན་པ་བཅོམ་ལྡན་འདས་ད་ཕལ་ཆེར་ལོ་2600་ཙམ་འགྲོ་གི་ཡོད་རེད། ཡིན་ན་སྟོན་པ་དེ་དེ་འདྲས་ཀྱི་ད་རྦད་དེ་སྟོན་པའི་ནང་ནས་སྟོན་པ་མི་འདྲ་བ་ཆགས་ཡོང་དུས་ཙམ་པ། དེ་དེང་སང་ཡིན་པ་ཡིན་ན་འཛམ་བུ་གླིང་ས་ཆ་ག་བ་ཡིན་པ་ཡིན་ན་ སྟོན་པ་བཅོམ་ལྡན་སྟོན་པ་ཟེར་དུས་ཙམ་པ་དང་ངོ་མ་ཤེས་མཁན་ཡོད་མ་རེད། དེ་ཟེར་དུས་ཙམ་པ་རི་མོ་བྲིས་མཁན་མང་ཆེ་ཞིག་གིས་འདི་བྲིས་ཡས་དེ་ཁོ་ད་ཅིག་མི་སུ་ཡིན་ན་དགའ་བོ་བྱེད་ཡས་བཟོ་འདྲ་ཞིག་ཆགས་བསྡད་ཡོད་རེད་བ་ད། རེད་རེད་རེད། ཕྱོགས་གཉིས་ནས་ད་སྟོན་པ་བཅོམ་ལྡན་འདས་ང་ཚོ་བོད་པ་དང་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་དུས་ཙམ་པ་ང་ཚོའི་ཆོས་དང་རིག་གཞུང་ནང་ལོགས་ལ་ད་ང་ཚོའི་ཆོས་དེ་སྟོན་པ་བཅོམ་ལྡན་འདས་ནས་མར་བྱུང་ཡིན་པ་ཞིག་ཡིན་དུས་ཙམ་པ། དེ་འདྲ་ཅིག་གི་རྣམ་པ་རུ་ཞིག་མེད་འདྲ་དྲན་གྱི་འདུག་ཡིན་ན་བོད་ནང་གི་རི་མོ་བྲིས་མཁན་ཚོ་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་རེད། དེ་ཡོད་རེད། ཏན་ཏན་རེད། རེད་རེད་རེད། ད་ཁྱེད་རང་གི་རི་མོ་དེ་ད་ནི་ཁྱེད་རང་གསུངས་སོང་། རྗེ་ཙོང་ཁ་པ་ཡིན་ན་རེད། སྟོན་པ་བཅོམ་ལྡན་འདས་ཡིན་ན་རེད། དེ་འདྲའི་གི་རི་མོ་དེ་ད་ཡི་གེ་གི་འབུར་གཟུགས་བཏོན་ནས་དེ་འདྲའི་བྲིས་ཀྱི་ཡོད་རེད། སྤྱིར་བཏང་གི་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ཐང་ག་འབྲི་སྟངས་ཡིན་ན་ཨ་ནི་དེ་ཐིག་རྩ་ཕབ་ཡ་དང་ད་ཏག་ཏག་ཅིག་བཟོ་ཡ་ཅིག་ཡོད་རེད། ཁྱེད་རང་གི་རི་མོ་བྲིས་དུས་སྒང་ལ་ཐིག་རྩ་ཕབ་དེ་འདྲ་བྱེད་ཀྱི་ཡོད་རེད། ཡང་ན་སོ་སོ་གི་ད་ཏོག་ཙམ་ཅིག་མི་འདྲ་བ་ཅིག་བྲིས་ཡོད་རེད། ཐིག་རྩ་ཡོད་རེད། ངས་དེ་ལ་ཚང་མ་ལ་ཐིག་རྩ་ཡོད་རེད། དང་པོ་ཐིག་ཅིག་བརྒྱབ་རེད་བ། ཐིག་བརྒྱབ་བྱས་ཨ་ནི་ཐིག་འདི་སྒང་ལ་ཡི་གེ་བྲིས་རེད། ཐིག་མེད་ན་ད་ང་ཚོ་སྐུ་དེ་ཚོ་ཡིན་ན་ཚང་མ་ཀྱོག་ཀྱོག་ཆགས་འགྲོ་གི་རེད་བ། ད་ང་ཚོ་གི་དཔེ་ཆ་ཁོ་རང་ནང་ལོགས་ལ་དཔེར་ན་སྟོན་པའི་སྐུ་ཅིག་བཞེངས་ཀྱི་ཡོད་པ་ཡིན་ན་སྟོན་པའི་སྐུ་དེ་ཐིག་ཚད་དེ་མེད་པ་ཡིན་པ་ཡིན་ན་ད་ཀྱོག་ཀྱོག་ཆགས་ཡ་ཡིན་པ་དང་ག་ཚོད་སྤུས་དག་པོ་མ་ཡོང་ཡས་དེ་100%ཆགས་འགྲོ་གི་རེད། དེ་ཆགས་པ་ཡིན་པ་ཡིན་ན་ཨ་ནི་ཅིག་མི་དགེ་བ་མང་པོ་བསགས་ཡས་དང་དེ་འདྲ་ཆོག་གི་མེད་པ་དང་དེ་འདྲ་གི་དཔེ་ཆ་ནང་ལ་མང་པོ་ཡོད། འདི་ཟེར་དུས་ཙམ་པ་ད་ང་ཚོ་ཆོས་དང་འབྲེལ་བའི་ད་སྟོན་པའི་སྐུ་ཡིན་པ་ཡིན་ན་འདྲ། ད་གང་ཅི་ཅིག་ད་ང་ཚོ་ད་སོ་སོའི་བླ་མ་ཡིན་ན་ག་རེ་དེ་འདྲ་བཞེངས་མཁན་ཞིག་ཡིན་པ་ཡིན་ན་ཁོ་ཐིག་རྩ་ཅིག་མེད་པ་ཡིན་ན་ཨ་ནི་ཡོང་ཡ་ཡོད་མ་རེད། ཐིག་རྩ་ཡོད་པའི་སྒང་ལ་ད་ཡི་གེ་དེ་བྲིས། ངས་དེ་མང་ཆེ་ཞིག་ཐིག་རྩ་བྱས་ཐིག་རྩ་སྒང་ལ་ཨ་ནི་ཡི་གེ་བྲིས་ཀྱི་ཡོད་རེད་བ། ད་གཙོ་བོ་དེ་ཡི་གེ་དེ་གི་རྣམ་པ་དེ་ཚུར་ཐོན་ཡོང་གི་ཡོད་རེད། རེད། ད་ཁྱེད་རང་གིས་ད་ལྟ་གསུངས་སོང་། ཁྱེད་རང་ཐིག་རྩ་དེ་གལ་ཆེན་པོ་རེད། དེ་མེད་པ་ཡིན་ན་ཨ་ནི་ཅིག་སྐུ་ཡིན་ན་ཀྱོག་ཀྱོག་ཆགས་པ་དང་ཨ་ནི་ཅིག་དགེ་བ་དང་སྡིག་པ་སྒང་ནས་ར་གསུངས་སོང་། ད་ཡིན་པ་ཡིན་ན་དེང་རབས་ཀྱི་ཡང་བོད་ཕྱི་ནང་གཉིས་ཆ་ནས་རི་མོ་མཁན་མང་པོ་ཅིག་གིས་ཐིག་རྩ་ར་དེ་མེད་པ་བྱས་ནས་ཡང་སྟོན་པ་དང་དེ་འདྲའི་གི་སྐུ་བརྙན་དེ་ཅིག་རྣམ་པ་མ་འདྲ་བ་དང་ཅིག་ང་ཚོ་སྲོལ་རྒྱུན་ལས་བརྒལ་ཡ་དེ་འདྲའི་མང་པོ་ཅིག་བྲིས་ཀྱི་འདུག་བ། དེ་ཚོ་ཁྱེད་རང་ག་རེ་དགོངས་ཀྱི་འདུག་ད་འདི་ངས་ག་ལབ་དགོས་རེད། ད་ཕྱོགས་གཅིག་ནས་ཁོ་ཚོས་བསམ་ཚུལ་གཅིག་ལ་ག་རེ་ཟེར་གྱི་རེད་ཟེར་ན། ང་ཚོའི་ཐུན་མོང་མ་ཡིན་པའི་ད་ཅིག་རི་མོ་བཞེངས་སྟངས་ཅིག་ཐང་ག་ཅིག་ཡོད་རེད་བ། ཐུན་མོང་མ་ཡིན་པའི་རི་མོ་བཞེངས་སྟངས་དེ་ཁོ་རང་ད་ག་རང་ལ་བཞག་དགོས་རེད་བསམ་སོང་། ངས་ད་ང་རང་མི་སྒེར་པ་གི་ཚོར་བ་རེད་བ། ག་རེ་ཟེར་ན་དེ་ཐིག་རྩ་ཅིག་དང་གཞི་རྩ་ཅིག་ཡོད་དུས་ཙམ་པ་འདི་ལས་ཕར་བརྒལ་ཟེར་ཟེར་གལ་ཡོད་མ་རེད། ད་དེང་དུས་ཀྱི་རི་མོ་རང་བྲིས་ཀྱི་ཡིན་ན་དེང་དུས་ཀྱི་རི་མོ་བྲིས་ཀྱི་ཡིན་ན་ཡིན་གཅིག་མིན་གཅིག་སྟོན་པའི་སྐུ་བཞེངས་མ་རེད་བ། རི་མོ་ག་རེ་བྲིས་ན་འགྲིག་གི་རེད་བ། ཆོས་དང་འབྲེལ་བ་མེད་པའི་རི་མོ་དེ་འདྲ་བཞེངས་ཡ་ཡོད་རེད། ག་རེ་ཡིན་ན་བཞེངས་ཡ་ཡོད་རེད། ད་དེ་འདྲ་འདྲ་བོ་བཞེངས་པ་ཡིན་པ་ཡིན་ན་སོ་སོ་ག་རེ་ཡིན་ན་བྱེད་ཡ་རེད། དཔེར་ན་ང་རང་ཚོ་ཡེ་ཤུ་ཁོ་རང་ཚོ་གི་ཆོས་ལུགས་གཞན་པ་ཚོ་ལ་འདུག་སེ་ཕར་གཟིགས་པ་ཡིན་པ་ཡིན་ན། དཔེར་ན་ཡེ་ཤུ་སྟོན་པ་དང་ཡེ་ཤུ་གི་ད་ལྟ་མ་དོ་ན་ཟེར་དེ་ད་ཇི་སི་གི་ཨ་མ་དེ་ཚོ་ཡིན་པ་ཡིན་ན་ཁོང་ཚོ་གི་གཟུགས་པོ་དེ་ཚོ་ལ་འདྲ་མི་འདྲ་བཟོས་དེ་ཆོག་གི་མི་འདུག་བ། བཟོ་གི་མི་འདུག་བ། ཁོ་ག་རེ་ཟེར་ན་འདི་གམ་ཚོ་གི་ཁོ་རང་ཚོའི་ཆོས་ལ་སོ་སོའི་ཆོས་དང་སོ་སོའི་བླ་མ་ལ་ཡ་གུས་ཞབས་དང་འདི་ཡོད་རེད་བ། ང་རང་ཚོ་ཡིན་པ་ཡིན་ན་འདི་འདྲ་ཞིག་བཞེངས་ཡོང་དུས་ཙམ་པ་འདི་ལ་ཕར་སྔ་མ་ཐིག་རྩ་དང་འདི་ག་རེ་ཡོད་པ་དེ་སྤུས་ག་ཚོད་སྤུས་དག་པོ་བཟོས་པ་དེ་ད་ག་རང་བྱས་རེད་བ། ད་དེང་དུས་ཀྱི་རི་མོ་འདི་ལས་ལོག་པའི་ད་དེང་དུས་ཀྱི་རི་མོ་བཞེངས་ཀྱི་དེང་དུས་རི་མོ་ཟེར་དེ་ཁོ་ཚད་ཟེར་ཟེར་གལ་ཡོད་མ་རེད། སོ་སོས་རིག་པ་ག་ཚོད་བཏང་ནས་ག་རེ་བཟོས་ན་བཟོ་ཡ་ཡོད་རེད་བ། འདི་རེད་མ་ཤོད་སྔ་མ་ཡོད་པ་དེ་དེ་ཚོ་གི་ཞེ་པོ་ཅིག་འགྱུར་བ་བཏང་བ་ཡིན་པ་ཡིན་ན། ཨ་ནི་སྔ་མ་དེ་བརླག་འགྲོ་ཡས་དེ་འདྲ་གི་ཆགས་ཡས་ཀྱི་མི་ཐོག་མང་པོ་ཅིག་ལ་ག་ལེ་ག་ལེ་ལ་རྙིང་པ་དེ་ག་ལེ་ག་ལེ་ཡལ་བྱས་ཨ་ནི་ང་ཚོ་རྩ་བ་དེ་བརླག་འགྲོ་ཡས་ཀྱི་དེ་འདྲ་ཉེན་ཁ་ཡོང་མ་སྲིད་པ་མ་རེད་དྲན་གྱི་འདུག་སྤྱིར་བཏང་ད་ང་ཚོ་ཐང་གའི་ནང་ལ་ཐང་ག་བཞེངས་མཁན་དེ་འདྲ་མང་པོ་ཡོད་རེད་བ། ཡོད་ད། རེད་བ། ཁྱེད་རང་གསུངས་པ་ནང་བཞིན་རེད། ད་སྲོལ་རྒྱུན་གྱི་ཐང་ག་བཞེངས་མཁན་ད་རང་བཞིན་གྱི་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ཐིག་རྩ་ར་དེ་ཚོ་ཚང་མ་ཁོ་ཚོ་ཏན་ཏན་འགྲོ་གི་ཡོད་རེད། ད་ཡིན་ན་ར་དེང་རབས་ཀྱི་རི་མོ་བོད་ཀྱི་སྲོལ་རྒྱུན་གྱི་རི་མོ་འབྲི་སྟངས་མ་སྦྱངས་པ་ཅིག་དེང་རབས་རི་མོ་བཞེངས་སྟངས་ཀྱི་ཨ་དེ་རི་མོ་གི་བཞེངས་སྟངས་དེ་དེང་རབས་ཀྱི་ཨ་ནི་རི་མོ་དེ་གི་བརྗོད་གཞི་དེ་ཨ་ནི་ནང་ཆོས་ཀྱི་ཅིག་ད་སྐུ་བརྙན་དེ་འདྲ་ཆགས་ཀྱི་ཡོད་རེད་བ། དེ་ཚོ་ག་རེ་དགོངས་ཀྱི་འདུག་ད་འདི་ཚོ་ད་གཙོ་བོ་དེ་ག་རེ་ཟེར་ན་ད་རི་མོ་ཟེར་ཡས་དེ་བྲིས་མཁན་དེ་གི་སེམས་ནང་ལ་ཚོར་བ་ཅིག་བྱས་དེ་ནང་བཞིན་ཨ་ནི་མི་གཞན་པ་ལ་ཕར་ད་མེ་སེ་ཇི་འདྲ་བོ་ཅིག་ལན་འདྲ་བོ་ཅིག་བསྐུར་ཡས་བཟོ་འདྲ་བོ་ཅིག་དེ་འདྲ་ཅིག་ལ་བེད་སྤྱོད་བྱེད་ཀྱི་ཡོད་ར། རི་མོ་ཟེར་དུས་ཙམ་པ་ད་གང་ཅི་རི་མོ་བྲིས་མཁན་དེ་དང་མི་གཞན་པ་གཉིས་ཀྱི་བར་ལ་ཡ་ཚོར་བ་ཅིག་བསྐྲུན་ཡས་ཀྱི་ད་ཐབས་ཤེས་བཟོ་འདྲ་བོ་ཅ་ལག་འདྲ་བོ་ཆགས་འགྲོ་གི་ཡོད་ར། དེ་ཟེར་དུས་ཙམ་པ་ད་གཙོ་བོ་དེ་ད་མི་སོ་སོ་གི་རྣམ་དཔྱོད་བེད་སྤྱོད་བྱས་བྱས་ག་རེ་བཞེངས་མ་བཞེངས་དེ་འདྲ་ཡིན་གྱི་རེད། ཡིན་ན་སོ་སོ་ངོས་ནས་ད་གང་ཅི་ཀུན་སློང་ཅིག་དང་དེ་ཅིག་དགོས་ཀྱི་ཡོད་ར། ད་ཀུན་སློང་དེ་ཡག་པོ་ཅིག་ཡོད་ན་ཕལ་ཆེར་འགྲིག་གི་ཡོད་རེད་དྲན་གྱི་འདུག་རེད། ད་ཁྱེད་རང་གི་རི་མོ་མང་པོ་ཞེ་པོ་ཅིག་བྲིས་ཡོད་རེད། ད་བཞེངས་ཡོད་རེད། ཨ་ནི་ཁྱེད་རང་གི་ལོ་དེ་འདྲའི་ནང་ནས་ངའི་རི་མོ་འདི་ད་དངོས་གནས་ཅིག་ཚབ་མཚོན་འདྲ་བོ་ཅིག་འདི་ད་ཁྱད་དུ་འཕགས་པ་ཅིག་ཡིན་ཟེར་དེ་འདྲ་ཅིག་ང་ཚོ་ངོ་སྤྲོད་བྱེད་ཐུབ་ཀྱི་རེད། ད་དེ་ཚོ་དེ་ཟེར་དཀའ་ལས་ཁག་པོ་རེད། རི་མོ་ཟེར་དེ་ག་རེ་ཟེར་ན་རི་མོ་རེ་རེ་བཞེངས་ཡོང་དུས་ཙམ་པ་རི་མོ་ཁོ་རང་རེ་རེ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་དང་། ཁོ་རང་གི་ད་ཅིག་མཛེས་ཆ་ཡིན་ན་འདྲ་ག་རེ་ཡིན་ན་ཐུན་མོང་མ་ཡིན་པ་རེ་རེ་ཡོད་རེད། དེ་ཟེར་དུས་ཙམ་པ་ འདི་ཡག་ཤོས་རེད་ལབ་ཡ་ཅིག་དཀའ་ལས་ཁག་པོ་ཞེ་དྲག་རེད། ད་རི་མོ་ཁ་ཤས་ལ་ཡང་དུས་ཚོད་མང་པོ་ཞིག་བཏང་དགོས་ཡ་དེ་འདྲ་ཆགས་འགྲོ་གི་འདུག་བ། དཔེར་ན་ང་དང་པོ་དོ་ལ་ངས་དུས་འཁོར་དཀྱིལ་འཁོར་ཅིག་བཞེངས་ཡོད། དུས་འཁོར་དཀྱིལ་འཁོར་ཅིག་བཞེངས་ཡོད་རེད། ལགས་སོ། དཀྱིལ་འཁོར་དེ་ཚོ་ད་ད་ལྟ་འདྲ་བོ་བཞེངས་པ་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་རེད། ག་ས་གོས་ཆེན་སྒང་ལ་བཞེངས་ཡོད་དུས་ཙམ་པ་གོས་ཆེན་དེ་ཀྲབ་ཀྲབ་བྱས་དེའི་སྒང་ལ་རི་མོ་བྲིས་ཏེ་ད་ཚོན་དེ་ཚོ་ཏོག་ཙམ་ནོར་དེ་འདྲ་བྱས་པ་ཡིན་ན་ཁོ་ཕར་སྦས་གས་ཡོད་མ་རེད། ཁོ་གོས་ཆེན་སོང་ཙང་ལམ་སང་མཐོང་གི་འདུག་བ། ད་དེ་ཙམ་པ་རི་མོ་དེ་ཚོ་སྦས་ཏེ་ཞིབ་ཚགས་པོ་ཞུ་དགོས་རེད། ད་ད་ལྟ་མ་འོངས་པ་དེ་འདྲ་འདྲ་བོ་ཅིག་བཞེངས་དགོས་བསམ་པ་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་རེད། ལགས་སོ་ལགས་སོ། ལགས་སོ། ཨ་ནི་ད་གཞན་པ་ཅིག་ལ་ཨི་ཊ་ལི་གི་སྒང་ཡང་ང་གཉིས་ཡང་སྤྱིར་ཅིག་ད་ལྟ་ཡིན་ན་ཁྱེད་རང་གི་བོད་ཡིག་དགེ་རྒན་ཅིག་ཡོད་རེད། ཨ་ནི་ན་ཚ་འདིའི་དབང་གིས་ད་སློབ་གྲྭ་ཡིན་ན་གང་ཅིའི་ཐད་ནས་ཅིག་ཚོགས་ཡ་དེ་འདྲ་དེ་འདྲ་ཁག་ལ་ཡོང་གི་འདུག་བ། ཨ་ནི་ཅིག་བོད་ཀྱི་ཡང་ཆབ་སྲིད་ཙམ་མ་ཡིན་པར་ད་སྤྱིར་བཏང་གི་མི་མང་གི་ཁྲོད་ནས་ཅིག་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་དེ་འདྲ་ག་འདྲ་མང་པོ་ཡོང་གི་འདུག་ཨི་ཊ་ལི་ལ་ནང་པ་མང་པོ་ཞེ་དྲག་རེད་ད། ནང་པ་དཔེ་མང་པོ་ཡོད་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་དོ་བ་ཕེབས་ན་གསུང་ཆོས་ཞུ་མཁན་དང་། ཨ་ནི་ཆོས་ཚོགས་ཁག་དེ་འདྲ་མང་པོ་ཡོད་རེད་བ། རེད། དེ་དང་ཨི་ཊ་ལི་ཁོ་རང་ཡེ་ཤུ་ཤུགས་ཆེན་པོ་ཞེ་པོ་ཅིག་རེད། ཡེ་ཤུ་གི་ད་ལྟེ་གནས་འདྲ་བོ་ཅིག་ཡིན་ན་མིན་ན་ཅིག་རེད། དེ་ཡོད་དེ་ཡིན་ན་ནང་པ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་སྐབས་སྐབས་སྐུ་མདུན་ཕེབས་དུས་ཙམ་པ་སྐུ་མདུན་གྱིས་ད་ཁྱེད་རང་ཚོ་ནང་པ་བྱེད་དགོས་ཡ་གལ་ཡོད་མ་རེད། ནང་པའི་ཆོས་ཐོག་ནས་བསླབ་བྱ་ལེན་ཡ་ཡོད་པ་དེ་ལེན་བྱས་ཨ་ནི་སོ་སོའི་ཆོས་ནང་ལ་ཡར་རྒྱས་བཏང་ཡ་དང་དེ་བྱེད་ཐུབ་ན་ཡག་པོ་ཡོད་རེད། ག་དུས་ཡིན་ན་བསླབ་བྱ་དེ་སྐུ་མདུན་གྱིས་བཀའ་སློབ་དེ་འདྲ་གནང་གི་འདུག་བ། འོ་དེ་འདྲ། ད་ག་ནང་བཞིན་གྱི་ད་ཅིག་ཨི་ཊ་ལི་གི་ནང་ཡོངས་གྲགས་ཀྱི་ང་ཚོས་ཧ་གོ་མཁན་ཅིག་ཆོས་རྗེ་ནམ་མཁའ་ནོར་བུ་ད་དེང་སང་ཡིན་ན་དགོངས་པ་རྫོགས་ཚར་རེད། ཁོ་རང་གི་ཆོས་ཚོགས་ཅིག་བ་དེ་ཚོ་ཅིག་ད་ཆོས་ཚོགས་ཀྱི་གནས་སྟངས་དེ་ག་འདྲ་ཡོད་རེད། ད་རིན་པོ་ཆེ་ང་དང་ཆ་བཞག་པ་ཡིན་ན་ང་ཐོག་མ་འབྲེལ་བ་ཆགས་ས་རོགས་བྱས་རེད། ག་རེ་ཟེར་ན་ནམ་མཁའ་ནོར་བུ་རིན་པོ་ཆེ་དང་པོ་ཨི་ཊ་ལི་ལ་ཕེབས་ཏེ་བོད་པའི་སྐད་ཡིག་དང་རིག་གཞུང་དེ་འདྲ་བསླབ་ག་ཕེབས་རེད་བ། ཕེབས་བྱས་ད་ལྟ་རིན་པོ་ཆེ་ཕ་གིའི་སྐད་ཡིག་བསླབ་ས་དེ་ད་ལྟ་ཨི་ཊ་ལི་གི་ལྷོ་ཕྱོགས་ལ་ནེ་པོལ་གྱི་ཨོ་རི་ཡེན་ཊལ་ཡུ་ནི་ཝར་སི་ཊི་ཟེར་དེ་ནང་ལ་རིན་པོ་ཆེའི་སྐད་ཡིག་བོད་པའི་སྐད་ཡིག་དགེ་རྒན་གནང་རེད་བ། ཨ་ནི་རིན་པོ་ཆེ་རྗེས་ལ་ཕར་ཕེབས་དུས་ཙམ་པ་ད་ག་ཅིག་མཛད་འཕྲིན་ཞེ་པོ་ཅིག་བྱས་ཨ་ནི་སྐད་ཡིག་བསླབ་མ་ཐུབ་ཙམ་པ་ཨ་ནི་རིན་པོ་ཆེ་གིས་ད་ས་ཆ་འདྲ་བོ་དེ་ད་ངས་ཟིན་བྱས་འདུག་སེ་མུ་མཐུད་ནས་བྱས་པ་རེད། ཨ་ལས་ལགས་སོ་ལགས་སོ། རིན་པོ་ཆེ་ད་ཅིག་ཆོས་དང་ད་གང་ཅི་དེ་ལ་སྤྱིར་བཏང་མི་ཐུན་མོང་མིན་པ་ཞེ་པོ་ཅིག་མཁས་པ་ཞེ་པོ་ཅིག་རེད་འདུག་བ། རེད། ཨ་ནི་ཨི་ཊ་ལི་གི་ད་ལྟ་འགྲེམས་སྟོན་དང་ད་ལྟ་ག་རེ་ཟ་མིའུ་ཛིམ་འདི་ཚོ་ནང་ལོགས་དང་སློབ་གྲྭ་ཆེན་མོ་ནང་ལོགས་ལ་ད་དོ་སྣང་བྱེད་ཡས་ཀྱི་གཞི་རྩ་འདྲ་བོ་གཙོ་བོ་བཙུགས་མཁན་ཅིག་ཁོ་རང་རེད་བསྡད་ཡོད་རེད། ད་རིན་པོ་ཆེ་ད་དགོངས་པ་རྫོགས་ཚར་ཡིན་ཙང་ཆོས་ཚོགས་ཡོད། ད་ཆོས་ཚོགས་མང་པོ་རེད། ད་ཡུ་རོབ་ཡིན་ན་ཡུ་རོབ་ཀྱི་ལུང་པ་མང་ཆེ་ལ་རིན་པོ་ཆེ་གི་ཆོས་ཚོགས་མེད་པ་ཕལ་ཆེར་ཡོད་མ་རེད། ད་ཡིན་ན་བླ་མ་གོང་མ་རིན་པོ་ཆེ་འདི་ཚོ་གཅིག་དགོངས་པ་གཅིག་ཞིང་ལ་གཅིག་ཕེབས་སོང་ན་ཨ་ནི་ཆོས་ཚོགས་སྟོང་པ་ལྷག་ཡའི་ཉེན་ཁ་འདུག་ཨ། ད་ཁོང་རང་ཚོ་འདྲ་བོ་ཅིག་ད་ཡང་བསྐྱར་ཕེབས་དཀའ་ལས་ཁག་པོ་རེད་བ། རེད་རེད་རེད་རེད། ད་ལྟ་རིན་པོ་ཆེ་གིས་ད་ལྟ་ཁོང་རང་གི་སྲས་ཆོས་ལ་ཁོང་རང་གིས་ད་ཆོས་ཏོག་ཙམ་གསུང་གི་ཡོད་ས་རེད། ཨ་ལས་ཨ་ལས། ཆོས་ཚོགས་ཆེ་ཤོས་དེ་ཨི་ཊ་ལི་ནང་ཡོད་རེད། ཆོས་ཚོགས་ཆེ་ཤོས་དེ་ད་ལྟ་སྤེན་ལ་ཡོད་རེད། ཨ་ལས་ལགས་སོ་ལགས་སོ། སྤེན་གྱི་འཁྲིས་དེ་ད་ལྟ་གླིང་ཕྲན་ཅིག་འདུག་བ་དེ་ཡོད་རེད། ད་ཨི་ཊ་ལི་ལ་ཡོད་པའི་ཆོས་ཚོགས་དེ་ད་ཆོས་ཚོགས་རྙིང་ཤོས་འདྲ་བོ་ཅིག་རེད་དེ་ཡོད་རེད། མེ་རི་ཀར་ཟེར་ཅིག་ཡོད་རེད། ཏོ་སི་ཀ་ན། ཨི་ཊ་ལི་གི་རྒྱལ་ས་ཏོ་སི་ཀ་ན་ཟེར་བའི་རིའི་སྒང་ཐོག་ཅིག་ལ་ཡོད་རེད། ཨ་ལས་ལགས་སོ། ད་ཡང་ཨི་ཊ་ལི་གི་ནང་འདི་ག་འདྲ་ཡོད་རེད། ད་ཁྱེད་རང་ལོ་རྒྱུས་རིང་པོ་ཞིག་ཡིན་ཙང་ཅིག་ཆོས་ཕྱོགས་དང་ཆབ་སྲིད་ཙམ་མ་ཡིན་པར་ཅིག་བོད་རིག་པ། ད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ད་ཅིག་བོད་མིའི་འཚོ་བ་དེ་འདྲ་ལ་ཅིག་ཞིབ་འཇུག་བྱེད་མཁན། ད་བོད་ཀྱི་སྐོར་ལ་མཁས་པ་དེ་འདྲའི་སྐོར་ལ་ག་འདྲ་ཡོད་རེད། ད་བོད་པའི་འདི་འདྲའི་ཐད་ལ་མཁས་པ་ད་ཡོད་ད་ཁ་ཤས་ད་ཡོད་རེད། ཡིན་ན་འདི་ཏོག་ཙམ་དཀའ་ལས་ཁག་པོ་འདྲ་ཞིག་རེད་འདུག་བ། དེ་འདྲ་ཐོན་པ་ལ་སློབ་སྦྱོང་ཞེ་པོ་ཅིག་ལོ་མང་པོ་ཞིག་སློབ་སྦྱོང་བྱེད་དགོས་རེད་བ། ཕྱི་རྒྱལ་གྱི་མི་རིགས་གཅིག་གིས་ད་ང་ཚོ་བོད་པའི་སྐད་ཡིག་དང་དེ་འདྲའི་ཆོས་དང་རིག་གཞུང་ལ་ཡ་ད་དོ་སྣང་བྱས་བྱས་བོད་པའི་ཆོས་དང་རིག་གཞུང་བསླབ་མཁན་དེ་འདྲའི་ད་ལྟ་སློབ་གྲྭ་ཆེན་མོ་ནང་ལ་དགེ་རྒན་དེ་འདྲ་ཡོད་རེད། ཡིན་ན་ཡང་རྦད་དེ་མཐའ་འཁྱོལ་བ་ཅིག་དང་ཁུངས་འཁྱོལ་བ་ཟེར་དེ་དཀའ་ལས་ཁག་པོ་ཞིག་ང་ཚོ་བོད་པའི་ཆོས་དང་རིག་གཞུང་དེ་གཏིང་ཟབ་པོ་ཞེ་པོ་ཅིག་རེད་བ། རེད་རེད་རེད། ད་དེ་འདྲ་ལ་མཁས་དབང་དེ་འདྲ་ཡོད་རེད་ལོ། ལགས་སོ་ལགས་སོ། ཨ་ནི་ད་ད་ལྟ་ཅིག་ཁྱེད་རང་ཆབ་སྲིད་ཀྱི་སྒང་ནས་ཡང་ཕར་ཅིག་འགྲོ་བ་ཡིན་ན། ཅིག་སྤྱིར་བཏང་ཡིན་ན་ཨ་རིའི་ནང་འདྲ་བོ་ཅིག་ཡིན་ན་ཆབ་སྲིད་ཀྱི་སྒང་ནས་ཅིག་གྲོས་ཚོགས་ཀྱི་སྒང་ནས་ཡིན་ན་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་པོ་རེད། ད་སྲིད་གཞུང་གི་སྒང་ནས་ཡིན་ན་ཤུགས་ཆེན་པོ་རེད། ཨ་ནི་ཅིག་ཨི་ཊ་ལི་ཐེ་བའི་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་སྒང་ནས་ཅིག་བོད་དོན་ལ་ནུས་པ་འདྲ་མོ་ཤུགས་སྐྱོན་དགོས་ག་རེ་ག་རེ་མཐོང་གི་འདུག་ཁྱེད་རང་གིས་བྱས་ན། ད་ཡོ་རོབ་ཁོ་རང་ཐོག་ནས་ཤུགས་ཆེན་པོ་ཡོད་རེད། ཡོ་རོབ་ནང་ལོགས་ལ་ད་ལྟ་ཅིག་ད་ང་ཚོ་སུད་སི་དང་ད་འདི་ཚོ་མཉམ་འབྲེལ་རྒྱལ་ཚོགས་འདི་ཚོ་ཡོད་རེད་བ། UNO དང་འདི་ཚོ་ཡོད་དུས་ཙམ་པ་ཨ་ནི་ད་ལྟ་འཇར་མན་དང་ཨ་ནི་ཁ་ཆེ་ཡོ་རོབ་ཀྱི་ལུང་པ་མང་པོ་ཅིག་གིས་གང་ཅི་100%བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བ། རེད། ད་ཡང་ཁ་ཤས་ཁ་ཤས་ད་ཨི་ཊ་ལི་ཡིན་པ་ཡིན་ན་ཨི་ཊ་ལི་རྒྱ་ནག་ལ་ཞེ་པོ་བསྟུན་དགོས་མཁན་གྱི་རྒྱལ་ཁབ་ཅིག་རེད་བསྡད་ཡོད་རེད། དེ་ཟེར་དུས་ཙམ་པ་དེ་དཀའ་ལས་ཁག་པོ་འདྲ་ཆགས་ཀྱི་ཡོད་རེད། ཁོ་རང་ཚོ་ཞེ་པོ་ཞེ་པོ་མ་ག་རེ་ཟེར་བ་རེད། མངོན་གསལ་དོད་པོ་བྱས་བྱས་ཐོན་བྱས་བོད་དོན་ལ་རྒྱབ་སྐྱོར་བྱེད་ཡས་དེ་དེ་དཀའ་ལས་ཁག་པོ་རེད། རེད་རེད་རེད། ཡིན་ན་ཡང་ང་ཚོ་ཕ་ནི་ཚོ་ད་རྡ་རམ་ས་འདི་ཚོ་ནས་ཅིག་གི་ད་སྲིད་སྐྱོང་ཡིན་ན་འདྲ། ད་བཀའ་བློན་རྣམ་པ་ཚོ་སུ་ཕེབས་པ་ཡིན་པ་ཡིན་ན་ག་ཅེ་པར་ལ་མེན་ནང་ལོགས་ལ་ཡར་ཕེབས་བྱས་དེ་གའི་བཀའ་སློབ་གནང་ཡས་དང་མཇལ་འཕྲད་གནང་ཡས་དང་འདི་ཆ་ཚང་ལ་ཡོང་གི་ཡོད་རེད། ག་དུས་ཡིན་ན་འདི་ཚོ་ལ་བཀག་འགོག་བྱེད་མཁན་ཟེར་ཟེར་དེ་དཀའ་ལས་ཁག་པོ་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། དེ་རིང་ཨི་ཊ་ལི་ནས་ཨ་ནི་ཉི་མ་དོན་གྲུབ་ཀྱིས་ད་ཁོང་གི་ཅིག་རི་མོ་སྒྱུ་རྩལ་དང་ད་ག་ནང་བཞིན་ཨི་ཊ་ལི་གི་ནང་གི་བོད་ཀྱི་གནས་སྟངས་དང་ཨ་ནི་ཨི་ཊ་ལི་མི་མང་དང་གཞུང་གི་བོད་དོན་སྐོར་ལ་ཅིག་རྒྱབ་སྐྱོར་ག་འདྲ་ཡོད་མེད་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། དཔལ་ལྡན་ལགས་བཀྲ་ཤིས་བདེ་ལེགས།